ཙང་ད་དེ་རིང་དེ་རྒྱུད་གྲྭ་སྨད་སྟོད་གཉིས་ཀྱིས་བརྟན་བཞུགས་བསྐྱངས་དུས་ཙ་ནས་དཀར་ཕྱོགས་སྐྱོང་བའི་སྲུང་མ་ཚོས་དེ་ཏན་ཏན་འདུས་ཏེ་ཡོད་རེད། ཨེ་ནི། བྱས་ཙང་ཀ་ཨེ་ནི། ད་ག་མཐོང་ཆོས་ཀྱི་ང་ཚོ་རྒྱུད་གྲྭ་སྨད་སྟོད་མཁན་བླ་དགེ་འདུན་དམངས་དང་བཅས་པ་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡག་དང་། ཨ་ནི་མཐོང་ཆོས་ལ་མེད་བསྡད་པའི་ཨ་ནི་དཔལ་ལྡན་ལྷ་མོ་དང་མགོན་པོ་ཕྱག་དྲུག་པ་དང་དེ་ཡིས་མཚོན་པའི་དཀར་ཕྱོགས་སྐྱོང་བའི་སྲུང་མ་ང་ཆུང་ཆུང་སྒང་ནས་འདྲིས་བསྡད་པ་ཅིག་གིས། འོ་དེ་ཡིས་དེ་རིང་དེ་ཚོགས་བྱས། གང་ལྟར་ཅིག་གིས་པའི་སེམས་འགུལ་རུ་ཐེབས་བྱས་འདུག་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དེ་རིང་དེ་བརྟན་བཞུགས་ཁྱེད་རང་ཚོ་གནང་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། འབྱུང་འགྱུར་མ་འོངས་པ་ལ་ཡ་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཤིག་ཏན་ཏན་བསྡད་ཀྱི་རེད། ཨེ་ནི། བྱས་ནས་པས། ཁྱེད་རང་ཚོ་མང་པོ་ཅིག་མགོ་ལ་སྐྲ་དཀར་ཞེ་པོ་ཞིག་འདུག་བ། ཨེ་ནི་མགོ་དམར་པོ་རེད་འདུག་བ། ཨེ་ནི་དགའ་སྟེ། ལོ་80 8788སླེབས་ཡོད་རེད་དེ། མགོ་དམར་པོ་ཕལ་ཆེར་ཆགས་ཀྱི་མེད། ཨེ་ནི་སྐྲ་དཀར་ཞེ་དྲག་ཡོད་མ་རེད། བྱས་ཙང་ཀ་ག་ད་ག་མུ་མཐུད་ནས་དེ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ། ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཅིག་བོད་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ལ་ཡ་ངས་ཕན་ཐོགས་བྱེད་ཡ་ཅིག་གི་ཁོ་ག་ལ་ག་ཚོད་ཕན་ཐོགས་ཡོང་གི་ཡོད་འདུག་ལ། ད་ལྟ་དེ་ངས་སེམས་ཐག་རུ་བཅད་བྱས་འདུག་བྱེད་ཀྱི་ཡོད། ཁྱེད་རང་ཚང་མ་བློ་བདེ་པོ་བྱས་བཞུགས་ཨ།